རེས་བཀའ་སྩལ་པ་དང་རིགས་པ་དྲུག་ཅུ་པ་ཞེས་བྱ་བ་འདི་ནི། སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་བཞག་ལས་ཀྱི་དབུ་མ་རིགས་ཚོགས་ལྔ་གི་ཡ་གྱལ་རེད། རིགས་ཚོགས་ལྔ་གི་ནང་དུ་ན་ལ། དགག་བྱ་གཞན་གྱི་མཐའ་བཀག་པའི་དབང་དུ་བྱས་པའི་བསྟན་བཅོས་གཅིག་རང་ལུགས་དབུ་མའི་ལུགས་རྣམ་པར་གཞག་པའི་དབང་དུ་བྱས་པའི་བསྟན་བཅོས་གཉིས། དེ་ནས་དེ་དག་ལ་རྩོད་པ་སྤོང་བའི་སྒོ་ནས་རྒོལ་བ་གཞན་གྱི་གྲུབ་མཐའ་སུན་འབྱིན་པ་སྟེ། དེ་ནས་སྡེ་ཚན་གསུམ་དུ་བཅད་འོང་རྒྱུ་གི་ནང་ནས་རང་ལུགས་དབུ་མའི་ལུགས་རྣམ་པར་གཞག་པའི་བསྟན་བཅོས་ཟེར་བ་དེ་རེད། རང་ལུགས་དབུ་མའི་ལུགས་རྣམ་པར་གཞག་པའི་བསྟན་བཅོས་དེ་ལ་རྩ་བ་ཤེས་རབ་དང་རིགས་པ་དྲུག་ཅུ་པ་སྟེ་རྣམ་པ་གཉིས་ཡོད་དུས་ད་རེས་འདི་རིགས་པ་དྲུག་ཅུ་པ་དེ་རེད། རིགས་པ་དྲུག་ཅུ་པ་འདི། འདི་ཉིད་འཆད་པར་བྱེད་པ་ལ་ད་འདི་ལ་འགྲེལ་བ་དེ། དེ་ནས་བདག་སོགས་པ་གི་དུས་རྒྱུན་ལྟ་བ་ཤན་འབྱེད་དུ་དུ་སོང་ནས་སྣོད་རུང་དེ་འགྲེལ་ཆེན་གསུམ་ཟེར་སྒྲུང་འདུག་གཅིག་གི་ཡ་གྱལ་གཅིག་དེ་རིགས་པ་དྲུག་ཅུ་པའི་འགྲེལ་ཆེན་དེ་རེད། དེ་བྱས་ཏེ་དེ་ནས་དེ་ད་ལྟ་རྒྱ་འགྲེལ་ཕྱོགས་བསྡུས་ཀྱི་ནང་ལ་ཡོད་པ་རེད། དེ་ནས་བོད་འགྲེལ་དེ་ཉུང་ཉུང་འདྲ་ཅིག་རེད་འདུག་ད་རིགས་པ་དྲུག་ཅུ་པ་འདི་ལས་དུས་རྒྱུན་ས་བཅད་བཞག་དུས་འུ་ཚོ་མཁན་པོ་ཕུན་ནོར་གྱིས་མཛད་བཞག་ལས་དེ་དབུ་མ་ཕྱོགས་སྒྲིག་དང་བཞག་པ་ཡོད་དེ། རིགས་པ་དྲུག་ཅུ་པའི་ས་བཅད་བརྗོད་རེད། ས་བཅད་དེའི་ཐོག་ཏུ་ནས་ཡོད་ལ་བཞག་དོན་དེ་ཡིན་དུས་ནས་དེ་རིང་ཡོད་དུ་ས་བཅད་དེ་དེའི་ཐོག་ཏུ་ནས་ལ་བཞག་དེ་དཔེ་ལྟ་དུས་རིགས་པ་དྲུག་ཅུ་པའི་འགྲེལ་ཆེན། དེ་ནས་གཞན་ག་གི་མཆན་འགྲེལ་བརྗོད་རེད། ད་དེ་ཁྲིད་ཀྱི་རྩ་བ་གི་ཐོག་ནས་མི་ཚེ་ཁྲིད་ཡོང་ན་ཁྲིད། སྔོན་མ་གཞན་ག་མཆན་འགྲེལ་ཐོག་ཁྲིད་དེ་ད་དེ་རྩ་བ་གི་ཐོག་ནས་ཁྲིད་ཡོང་ཏོག་ཙམ་འགྲོ་ཆེ་ཟེར། དེ་ཡིན་དུས་དེ་ནས་དེ་ཟེར། དེ་ནས་འགྲེལ་ཆེན་གསུམ་ཟེར་བའི་གཅིག་དེ་རེད་ལ། རིགས་པ་དྲུག་ཅུ་པའི་འགྲེལ་ཆེན། དེ་ནས་ཡིད་ཀྱི་རྒྱལ་པོའི་འགྲེལ་ཆེན། དེ་ནས་འགྲེལ་བ་ཚིག་གསལ་དེ་གསུམ་རེད། ཟེར་ཡིན་ས་རེད། དེ་ནས་ཁ་རོག་འདྲ་བྱས་ན། དེ་དབུ་མ་གི་འགྲེལ་ཆེན་གསུམ་ནི་ཅི་ཟེར་ལེ་རེད་མི་འདུག་ཟླ་གྲགས་པ་གི་བརྩམས་པའི་འགྲེལ་ཆེན་གསུམ་ཟེར་ལེ་རེད་འདུག་དུས་ལ་དེ་ལྟར་ན། འཇུག་པ་རྩ་འགྲེལ་དེ་ཡང་། དེ་ནས་ཟླ་གྲགས་པ་གི་བརྩམས་པ་ལས་ཀྱི་ཀླུ་སྒྲུབ་ཀྱི་གཞུང་གི་འགྲེལ་བ་གལ་ཆེ་ཤོས་འདྲ་ཞིག་རེད་འདུག་དུས་ལ། ངོ་མ་འདྲ་བྱས་ན། འགྲེལ་ཆེན་བཞི་ཟེར་དགོས་བསམ་དགོས་ཟེར་མི་འདྲ་ཞིག་ཡོད་རེད། ཡིན་ན་ཡང་དེ་ནས་དེ་མ་བཞག་ནས་ཡོངས་གྲགས་འདྲ་དེ་འགྲེལ་ཆེན་གསུམ་པོ་དཔང་པོ་བྱས་ནས་ནི་རྩོད་པ་རྗེས་འདོན་དུ་བསླབ་པ་ཅེས་སོགས་འགྲེལ་ཆེན་གསུམ་ཟེར་མི་གི་ཐ་སྙད་བཞག་འདུག་དུས་ད་དེ་གོ་བ་ག་འདྲ་ཡིན་ས་རེད་ཟེར་ན། གཞན་འགྲེལ་སྤྲི་དཀར་བཏགས་པ་དང་། དེ་ནས་རང་རྐང་དུ་བརྩམས་པ་གཉིས་བཤད་ནས་འཇུག་པ་རྩ་འགྲེལ་དེ། གཞན་འགྲེལ་སྤྲི་དཀར་བཏགས་པ་དེ། ད་རྩ་བ་རྩོམ་ཚར་མཁན་གྱིས་ལ་ཐད་ཀར་མི་འགྲེལ་བ་བརྩམས་པ་དེ་འདྲ་མ་ཡིན་པ། རང་རྐང་གི་ཚུལ་དུ་བརྩམས་པ་ལ་བཟོ་ལྟ་འདྲ་ཞིག་རེད་གསུངས་དུས་དེ་དོན་ཁ་ཅིག་བརྩིས་ནས། རྩ་བ་གཞན་གྱིས་རྩོམ་ཚར་དུས་དེ་ལས་ཕར་སྤྲི་དཀར་བྱས་ནས། རྩ་བ་གི་འགྲེལ་བ་བྱས་ནས་རྩོམ་འཇུག་གི་འགྲེལ་བ་དེ་ལ་ཟླ་གྲགས་པ་གིས་བརྩམས་པ་ལ་འགྲེལ་བ་ཆེན་པོ་གསུམ་ཡོད་དུས་འགྲེལ་ཆེན་གསུམ་ཟེར་རྒྱུ་གི་ཐ་སྙད་བཞག་སྟངས་ཀྱི་གོ་བ་ལེན་སྟངས་དེ་ཕལ་ཆེར་ད་དེ་འདྲ་ཡིན་ས་རེད། ད་དཔེ་ལྟ་རྒྱུ་དེ་ནང་རེད། དེ་ནས་འདི་ཉིད་ཀྱི་རྩ་བའི་གི་ཐོག་ནས་ད་འཆད་པར་བྱེད་པ་ལ་རྗོད་བྱེད་སྟོན་པ་ཀླད་ཀྱི་དོན། རྩོམ་བྱེད་སྟོན་པ་གཞུང་གི་དོན། སྦྱོར་བ་མཐར་ཕྱིན་མཇུག་གི་དོན་དང་བཅས་ཏེ་གསུམ་ཡོད་པ་ལས་དང་པོ་རྗོད་བྱེད་སྟོན་པ་ཀླད་ཀྱི་དོན་དེ་ཡིན། རྗོད་བྱེད་སྟོན་པ་ཀླད་ཀྱི་དོན་དེ་ལ་མཚན་དོན་དང་བརྗོད་བྱ་རྣམ་པ་གཉིས་ཡོད་པ་ལས་དང་པོ་མཚན་དོན་ནི། རྒྱ་གར་སྐད་དུ། ཡུ་ཏི་ཁེ་ཁྲ་ཀ་ཀ་རེ་ཀ་ན་མ། བོད་སྐད་དུ། རིགས་པ་དྲུག་ཅུ་པའི་ཚིག་ལེའུར་བྱས་པ་ཞེས་བྱ་བ་ཟེར། དེ་ཟེར་དུས་དང་། རྒྱ་གར་སྐད་དུ། དེ་ནས་རྒྱ་གར་ཟེར་མི་དེ་གནའ་སྔ་སའི་འདྲ་ཡིན་ན་མདོ་མེ་ཏོག་ཕྲེང་རྒྱན་གྱི་ནང་དུ་གསུངས་དུས། མཉན་ཡོད་གནས་ཀྱི་ཙམ་པ་ཀ་ཝཱ་ར་ཎཱ་སི་ཡངས་པ་ཅན། རྒྱལ་པོའི་ཁབ་ཀྱི་དྲུག་པོ་སྟེ། འདི་དག་གྲོང་ཁྱེར་ཆེན་པོ་འདི། ཞེས་གསུངས་པ་ལྟར་གྱི། གྲོང་ཁྱེར་ཆེན་པོ་དྲུག་ཏུ་གནས་པའི་ས་ཕྱོགས་ཚང་མ་དེ་ལ། དེ་ནི་རྒྱ་གར་ཟེར་ནས་ད་མིང་དེ་དེ་འདྲའི་སོང་ཆགས་སོང་རེད་འདྲ་སོང་དེ་འདྲའི་སོང་རེད། དེ་ད་ལྟའི་ཆ་ལ་ཡིན་ན་ནི་རྒྱ་གར་ཟེར་བ་འདི། ས་རྒྱ་གི་དབང་དུ་བྱས་ཏེ་ནི་ཤར་རེད་ཕྱི་རེད་འདྲ་ཅི་རེད་མི་འདུག་ད་ལྟ་བོད་ཀྱི་ས་ཆ་དང་བསྡུར་དགོས་ན་ཧ་ལམ་འདྲ་པོ་འདྲ་པོ་ཟེར་གྱི་ཡོད་རེད། ས་བཀྲ་ནང་ལྟ་དུས། དེ་ནས་མི་འབོར་གྱི་དབང་དུ་བྱས་ན་ནི་མང་པོ་ཅིག་རེད་དེ་ཡོད་ལ་རེད། འཛམ་བུ་གླིང་ནས་མི་འབོར་ཨང་དང་པོ་རྒྱ་ནག་ཟེར་དུས་དེ་ནས་མི་དུང་ཕྱུར་13་ལྷག་ཟེར་གྱི་ཡོད་ས་རེད་ལ། ཨང་གཉིས་པ་དེ་རྒྱ་གར་ཟེར་འོང་དུས་ལ་མི་དུང་ཕྱུར་12་ཟེར་གྱི་ཡོད་ས་རེད། དེ་ནི་མི་འབོར་ཧ་ཅང་མང་པོ་རེད། ཞིང་ཆེན་བགོ་འོང་དུས་ཞིང་ཆེན་11་གི་ནང་ད་འདྲ་ཞིག་བྱས་ནས་ད་དེ་འདྲ་བྱས་ནས་བགོས་ཡོད་ལ་རེད་འདུག་ལ། དེ་བྱས་དུས་དེ་ནས་མི་འབོར་མང་པོ་ད་དེ་འདྲ་རེད་ཚར་དུས་སྐད་མང་པོ་ཡོད་ཤོད་ས་རེད། དེ་ཡིན་དུས་སྔོན་མ་ད་སྐད་རིགས་360་ཟེར་མི་འདྲ་དེ་འདྲ་ཡང་བརྩི་ལེ་རེད། དེ་ནས་གནའ་སྔ་སེ་ད་ཕར་ཚུར་འགྲིམ་འགྲུལ་བདེ་མོ་མེད་དེ་འདྲ་རེད་འདུག་དུས་ནས་ལུང་པ་རེ་རེ་གི་སྐད་སོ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 ་དེ་འདྲ་རེད་བསྡད་དུས་སྔ་མ་ཡིན་ན་དེ་འདྲ་རེད་སོང་ཡོད་རེད། ཡིན་ན་ཡང་ད་མཁས་པ་རྣམས་ཀྱིས་བསྟན་བཅོས་བརྩམས་འོང་དུས་ལ་བེད་སྤྱོད་རྒྱུ་གི་སྐད་རིགས་དེ་ལས་སྐད་ཆེ་ཤོས་བཞི་ཡོད། བཞིའི་ནང་ནས་ད་འདི་ནང་ མ་གཞི་མ་ག་དྷ། མ་ནི་ག་དྷ་འདི་པཱ་ལིའི་སྐད་ལ་ཟེར་ནས་མི་དེ་ཕར་ལྷོ་བརྒྱུད་ནང་བསྟན་དུ་སོང་བ་ས་ནས་ཕར་བཞུགས་འགྲོ་ས་ཡིན་ཞེས་དེ་པཱ་ལིའི་སྐད་ཟེར་ནས་དེའི་ཐོག་ནས་སོ་སོའི་བཟོས་སོང་བ་འདྲ་བཤད་འདུག་དེ་ནས་བོད་ལ་ཚུར་བཞུགས་འོང་རྒྱུ་འདི་ནི་ད་མང་ཤོས་དེ་སཾ་སྐྲྀ་ཏ་སྐད་ཐོག་ལ་བཞུགས་བསྡད་དེ་ཚོ་ཚང་མ་དེ་ཚུར་བཞུགས་ལ་འདྲ་རེད་གསུངས་རེད་དེ་ལས། དེ་ནས་འདི་ད་རྒྱ་གར་སྐད་དུ་ཟེར་དུས་སཾ་སྐྲྀ་ཏ། སཾ་སྐྲྀ་ཏ་ཟེར་གྱི་དེ། ཁ་སྐད་ཀྱིས་ཟེར་དུས་ལྷ་ཡི་སྐད་རེད། ཁ་སྐད་ཀྱིས་ཟེར་དུས་ཟེར་ན་དགེ་འདུན་ཆོས་འཕེལ་འདི་དེ་ཚོ་གི་ལྷ་ཡི་སྐད་ཡིན་པ་ལ་ཤེས་བྱེད་ཀྱི་ཡོད་མ་རེད། དེ་ནི་སྐད་ཡག་པོ་ཅིག་ཡིན་པ་སོང་ན་གོ་གི་རེད་ཟེར་ནས་འགྲོ་ཡོད། ད་དེ་འདྲ་བྱས་རེད། ད་གང་ལྟར་ཡིན་རྒྱུ་དེ་ཕ་ཡུལ་སྐད་ཀྱི་གྲོང་སྐད་དེ་མ་ཡིན་པ། བརྡ་སྤྲོད་ཀྱི་གཞུང་དང་མཐུན་པ་གི་སྒོ་ནས་ང་ཚོ་གསུང་རབ་ཀྱི་སྐད་ཅིག་ཡོད་རེད་ལ། ད་དེའི་སྐད་དེ་རེད་ཟེར་ན་འགྲིག་གི་ཡོད་རེད། དེ་ནི་ལྷ་ཡི་སྐད་རེད་ཟེར་རྒྱུ་དེ་ཡང་རང་དགར་བོད་རྣམས་ཀྱི་ཕ་རོལ་སྐད་གོ་ནི་རེད་ཡོད་ས་མ་རེད། དེ་ཅི་རེད་ཟེར་ཏེ་རྒྱ་གར་གྱི་སྒྲ་རིག་པ་གི་ལོ་རྒྱུས་དེ་ཚོ་ཚང་མ་དེ་བཤད་འོང་དུས། དེ་ནས་དང་པོ་སུམ་ཅུ་རྩ་གསུམ་གྱི་ལྷ་ཡུལ་དུ། ལྷ་ཐམས་ཅད་མཁྱེན་པ་ཟེར་ནི་མི་གི་སྒྲ་མཁས་པ་དེ་འདྲ་ཅན་གྱི་བྱུང་མྱོང་རེད་བཤད་འདུག་དེ་གི་ལྷ་ཡི་དབང་པོ་བརྒྱ་བྱིན་ལས། དེ་ནས་སྒྲ་བསླབ་འོང་དུས། ད་སྒྲ་བསླབ་སྟངས་ལོ་རྒྱུས་དང་བཅས་པ་དེ་ནས་མི་རིམ་པ་བཞིན་དུ་ལས། འཛམ་གླིང་དུ་ལྟ་འོང་དང་ད་དེ་འདྲ་བྱས་ནས་གསུངས་པ་རེད་དེ་ལས། མཐའ་གཅིག་ཏུ་ལྷ་ཡི་ནི། དེ་ནས་དེའི་བརྡ་སྤྲོད་ཀྱི་གཞུང་དེ་ཚོ་ཚང་མ་དེ་ལྟ་མ་རེད་ཟེར་དགོས་ན། ཟེར་ཁག་པོ་འདྲ་རེད་འདུག་ཡིན་ནའང་ད་དར་ཁུངས་ག་ནས་ཡིན་ནའང་འདྲ་དེ་ངོ་བོ་དེ་གསུང་རབ་ཀྱི་སྐད། ད་བོད་སྐད་ལ་བཤད་ཡོད་ན་ཡི་གེ་གི་སྐད་འདི་དང་ཡུལ་གྱི་སྐད་གཉིས་ལས་ཧེ་བག་ཆེན་པོ་ཆེན་པོ་ཅི་ཡོད་མ་རེད། དེ་ལ་ལྟོས་ཡོང་ན་རྒྱ་གར་གྱི་སཾ་སྐྲྀ་ཏའི་སྐད་འདི་དང་རྒྱ་གར་ཁོ་རང་གི་ཡུལ་སྐད་གཉིས་ཀྱི་བར་དེ་ཧེ་བག་རྒྱུག་ཆེ་ཟེར་འདྲ་ཅིག་ད་དེ་འདྲ་འདྲ་ཅིག་ཡིན་ས་རེད། སྔ་ས་ཡིན་ན་སྐུ་དྲག་གི་དཔོན་རིགས་དེ་ཚོ་འགྲོ་དང་པཎྜི་ཏ་དེ་ཚོ་ཚང་མ་གི་ཁྲོད་ལས་དེ་ནས་སྐད་འདི་ཕ་སྐད་དང་འཕྲོད་ཀྱི་རེད་མ་གཏོགས་པ། སྐྱེ་བོ་ཕལ་པ་དེ་ཚོ་གི་ཐོག་ལ་འདི་སྐད་དེ་ཤ་རའི་སྐད་དང་འདྲ་བ་འཕྲོད་མ་རེད་འདྲ་ཟེར་དེ་འདྲ་ཟེར་འདུག་དེ་ཡིན་དུས་ད་དེའི་སྐད་ཀྱི་དབང་དུ་བྱས་དགོས་ན་སོང་དེ་འདི་འདྲ་ཅིག་ཟེར་གི་རེད་སོང་། དེ་བོད་སྐད་དུ་བཟོས་ཡོང་ན་སོང་རེད། དེ་ནས་བོད་ཟེར་ནི་འདི་ཡང་དེ་ནི་ལོ་རྒྱུས་དང་པོ་ཚུར་གཉིས་ས་དེ་ཚོ་ལ་བལྟས་ན་ནི། དེ་ནི་ལྷོ་ཁ་ཡར་ཀླུང་ཕྱོགས་ཀྱི་ད་ས་གནས་ཞེ་དྲག་ཅིག་ལ་བོད་ཟེར་ནི་དེ་མིང་ཐོགས་སོང་ཡོད་ལུགས་ཀྱི་བཟོ་ལྟ་འདྲ་ཅིག་ཡོད་ས་རེད། དེ་རིམ་པ་བཞིན་དུ་རིམ་པ་བཞིན་དུ་ཕར་ཅིག་རྒྱས་འགྲོ་དུས་ནི་དེ་ནི་མངའ་བདག་ཁྲི་རལ་ཅན་དུ་ད་དེ་ཚོ་གི་དུས་སྐབས་འདྲ་ལ་ཡིན་ན། ཕར་ནས་རྒྱ་གར་གྱི་ཕྱོགས་གང་ག་ལས་དེ་ནས་སྣེ་ཐུག་ཡོད་ས་ནི་རེད། དེ་ནས་མི་དེ་འགྲོ་ནས་ལས། དེ་ནས་རྒྱ་ནག་རྒྱལ་པོའི་གི་རྒྱལ་ས་ཡང་འཕྲོག་མྱོང་ས་ནི་རེད། ད་ལྟ་གི་སོག་པོ་གི་སྐོར་འདི་ཚོ་ཚང་མ་ཡང་ས་ཁྲ་རྙིང་པ་དེ་ཚོ་ལ་བལྟས་ལ་ཡིན་ན་གནའ་སྔ་ས་གི་བོད་ཀྱི་ཁོངས་གཏོགས་ལ་རེད་ཡོད་ལ་རེད། དེ་བྱས་ཏེ་ད་ཕལ་ཆེར་རེད། ད་ལྟ་ཡིན་ན་བལ་པོ་དང་འབྲུག་པ་དང་རྒྱ་གར་གྱི་ས་ཆ་རང་ཆ་ཤས་དང་དེ་མི་ནས་མི་དེ་འགྲོ་དེ་ལས་རྒྱ་ཡུལ་ཡོངས་སུ་རྫོགས་པ་དང་། དེ་ནས་སོག་པོ་ཕྱི་སོག་དང་ནང་སོག་གཉིས། ད་དེ་ཚོ་ཚོ་ནས་བོད་ནས་མངའ་ཐང་རྒྱས་འདོད་དུས་བོད་ཀྱི་མངའ་ཁོངས་རེད་དེ་ཡིན་ས་རེད་ལས། དེ་ཡིན་ན་རྒྱ་ཆེན་པོ་ཆེན་པོ་རེད་ཟེར། ཡིན་ནའང་དེ་ནས་གོང་དུ་ཞུས་པ་ནང་ལྟར་བོད་སིལ་བུ་ཐོར་བའི་དུས་སྐབས་དེ་ནང་ལ། དེ་ནས་གཅིག་གྱུར་གྱི་འགོ་ཁྲིད་མཁན་སུ་གཅིག་མེད་དེ་འདྲ་རེད་ཚར་དུས་གནའ་སྨད་ཟ་ཟུར་དེ་ཚོ་ཚང་མ་ནི་ཚོ་རེ་ནས་སོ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 ་གི་རྒྱལ་ཁབ་བཟང་རྒྱུ་བཟོས་རྒྱུ་སོང་ནི་རེད། ཁ་ཤས་ནི་རྒྱལ་ཁབ་གཞན་མ་གི་མངའ་ཁོངས་དུ་སྡོད་རྒྱུ་སོང་ནི་རེད། དེ་ཆེན་པོ་ཅིག་ལྷག་ཡོད་ལ་མ་རེད། དེ་ཏོག་ཙམ་ཅིག་ལྷག་ཡོད་པ་དེ། དེ་ནས་དེ་ཡི་བོད་ཆོལ་ཁ་གསུམ་ཟེར། ད་ལྟ་ཡིན་ན་བོད་ཟེར་ནི་འདི་ཐ་སྙད་བཞག་ས་དེ། དབུས་གཙང་ཟེར་ཆོས་ཀྱི་ཆོལ་ཁ་ཟེར་དུས་ཡང་མངའ་རིས་མན་ཆད་ནས་སོག་ལ་བྱའོ་འདྲ་ཟེར་འདུག་ད་སོག་ལ་བྱའོ་ཡང་མདང་དགོང་ཕྱོགས་ནས་ཡིན་ས་རེད། དེ་ཡན་ཆད་དེ་ནས་དབུས་གཙང་ཆོས་ཀྱི་ཆོལ་ཁ་ཟེར། དེ་ནས་དེ་མན་ཆད་ནས་རྨ་ཆུ་ཁ་ཡན་ཆད་དེ་ལ། དེ་ནས་མགོ་ནག་མིའི་ཆོལ་ཁ་ཟེར། དེ་ནས་རྨ་ཆུ་ཁ་མན་ཆད་ནས་རྒྱ་མཆོད་རྟེན་དཀར་ཆུང་ཡན་ཆད་དེ་ལ། དེ་ནས་དུད་འགྲོ་རྟ་ཡི་ཆོལ་ཁ་ཟེར། དེ་གསུམ་དེ་དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་དབང་ཡོན་བྱས་ནས་ཕུལ་འོང་དུས་དེའི་ཐ་སྙད་དེ་དེ་འདྲ་ཞིག་ཆགས། དེ་ནས་བཟུང་སྟེ་དེ་ནས་བོད་ཟེར་མི་གི་ཐ་སྙད་བཞག་ས་རེད། ད་ད་ལྟ་ཡིན་ན་ཡང་དེ་འདྲ་འདྲ་ཅིག་རེད་དེ་ཡོད་རེད། དེ་འདིའི་ནང་ལས་ངོ་མ་ལོ་རྒྱུས་རྒྱུན་རིང་ས་ནས་བཤད་འོང་དུས་བོད་ཟེར་གྱི་དེ་དེའི་ཁྱབ་ཁོངས་ཚད་རེད་ཟེར་ནས་བཤད་རྒྱུ་ཡོད་ས་མ་རེད། དེ་ཅི་རེད་ཟེར་དུས་འདི་གསུམ་གྱི་ཁོངས་སུ་མ་འདུས་པའི། དཔེར་ན་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་རིགས་དང་། དེ་ནས་བལ་ཡུལ་གྱི་ཁོངས་གཏོགས་ཀྱི་དེ་ནས་སྙེ་ཤང་དང་སྟག་མོ་ཟེར་བ་གི་མི་རིགས་དང་། དེ་ནས་དེ་བཞིན་དུ་འབྲུག་ཡུལ་གྱི་མི་དེ་འདྲ་ནང་ནས་ཕལ་ཆེ་ཤོས་དེ་སྤྱིར་བཏང་ཟེར་ན་བོད་རིགས་ངོ་མ་འདྲ་ཅིག་ཡོད་ལ་རེད། དེ་ནས་མ་ཟད་པ་གནའ་སྔ་ས་ཀྱི་དེ་ནས་བོད་ཀྱི་ལོ་རྒྱུས་ནང་ལ་འཁོད་བསྡད་ཀྱི་ས་ཆ་དེ་ཚོ་མང་པོ་ཡང་ད་ལྟ་འབྲུག་གི་ས་ཆ་དེ་རང་རེད་དེ་ཡོད་ལ་རེད། དེ་འདྲ་བྱས་འོང་དུས་ ལོ་རྒྱུས་སྔོན་མ་དེ་ག་ནི་དེ་འདྲ་རེད། དེ་ནི་ད་ལྟ་པ་ཀི་སི་ཐན་གྱི་རྒྱལ་ཁབ་དེ་གི་ནང་དུ་ནང་ལ་ཡང་ཆོས་ལུགས་ཁ་ཆེ་རེད་གསུང་མཁན་གྱི་མི་འབུམ་ཕྲག་ཁ་ཤས་ཀྱིས་དེ་ནི་བོད་རིགས་ཡིན་དུས་ནི་ད་ལྟ་དེ་འདྲ་འདུག་ཟེར་དེ་འདྲ་བཤད་དུས་ལས་དེ་ན་ནིང་སུ་མི་ནི་སི་ཁྲོན་ལ་ས་ཡོམ་བྱུང་འདུག་ས། དཔེར་ན་སི་ཁྲོན་ཁྲི་འཛོམས་ཟེར་འདུག་ས་དེ་ཚོ་ཡང་ཞིབ་འཇུག་བྱེད་མཁན་རྣམས་ཀྱིས་ཟེར་དུས་ཁྲི་ཚོང་ཟེར། ཁྲི་ཚོང་ཟེར་རྒྱུ་གི་མིང་བཏགས་སྟངས་དེ་བོད་ཀྱི་མིང་བཏགས་སྟངས་རེད་འདུག་ཟེར། དེ་ཡིན་དུས་སྔོན་མ་ཡིན་ན་བོད་ཡིན་ཟེར། རིམ་པ་བཞིན་དུ་རྒྱ་ལ་འགྱུར་སོང་རེད་འདུག་ཟེར། ཁ་སང་མི་འདྲ་དུད་འགྲོ་ཟེར་ལེ་རེད། དེ་ཡིན་དུས་སྤྱིར་བཏང་མངའ་ཁོངས་དེ་སྔ་ས་ཡིན་ན་ལོ་རྒྱུས་བྱས་ན་རྒྱ་ཆེན་པོ་རེད་དེ་ཡོད་རེད། ཡིན་ནའང་ད་ད་ལྟ་དངོས་སུ་ཐ་སྙད་སྦྱར་ས་དེ་ཆོལ་ཁ་གསུམ་ཟེར་ལེ་རེད་ལེ། དེ་ལ་ཡང་དེ་ནས་སྐད་འདྲ་མི་འདྲ་མང་པོ་ཡོད་པའི་ནང་ནས་ད་འདི་གང་གི་དབང་དུ་བྱས་པ་རེད་ཟེར་ན། གནའ་སྔ་སའི་གི་ལོ་རྒྱུས་ལས་ཡར་བསྒྲིགས་ན། དབུས་གཙང་གི་སྐད་གང་ཅི་ཅི་ཚང་མ་ཕྱོགས་གཅིག་ཏུ་ཚུར་བསྒྲིགས་ནས་གསུང་རབ་ཀྱི་སྐད་ཞིག་ཆགས་སོང་རྒྱུ་ཡོད་པ་འདི་རེད་ཟེར་རྒྱུ་རེད། ད་ལྟའི་གི་ཆ་ལ་ག་འདྲ་རེད་ཟེར་འོང་ན། ད་བོད་ཀྱི་སྤྱི་སྐད་རེད་ཟེར་ན་ད་ཁྲིག་རེ་རེད་འདུག་དེ་ཡིན་དུས་གསུང་རབ་ཀྱི་སྐད་དུས་རྒྱུན་ངེད་ཚོ་མི་མང་པོ་གི་ནང་དང་དེ་བཞིན་དུ་ལས་དཔེ་ཆ་བརྩམས་འོང་དུས་དང་། དེ་བཞིན་དུ་དེ་ནས་དེ་ཚོ་ཚང་མ་གི་སྐབས་ལ་གསུང་རབ་ཀྱི་སྤྱི་སྐད་ཀྱི་ཐོག་དེ་ནས་ཕར་འགྲོ་ཅི་དང་གང་དུ་བྱེད་ལེ་ཡིན་ན་དེ་ཚང་མ་གི་སྐབས་ནས་གོ་ལེ་རེད། དེ་ཡིན་དུས་དེའི་དབང་དུ་བྱས་ན་དཔེ་ཆ་འདི་ལ་མིང་ཅི་བཏགས་ལེ་རེད་ཟེར་ན། རིག་པ་གྲོལ་བྱེད་ཀྱི་ཚིག་ལེའུར་བྱས་པ་ཞེས་བྱ་བ་ཟེར་མིང་དེ་འདྲ་ཅིག་བཏགས་རེད་གསུངས་རེད། སྐད་གཉིས་ཤན་སྦྱར་གྱི་བཟོ་ལྟ་འདི་བྱས་བཞག་ན། ཡུཀྟ་ཟེར་གྱི་དེ་དག་རིག་པ་ཡིན་ས་རེད། ཨེ་ཁེ་ཁྲ་ཀ་ཟེར་འོང་དུས་ཚིག་60་པ་ཟེར་ཡིན་ས་རེད། ཀ་རི་ཀ་ཟེར་འོང་དུས་ཚིག་ལེའུར་བྱས་པ་ཟེར་འདུག་ན་མ་ཟེར་གྱི་དེ་ཞེས་བྱ་ཟེར། དེ་སྐད་གཉིས་ཤན་སྦྱར་རེད། དེ་ནས་ད་འདི་ལས་བསྟན་བཅོས་དེ་ལ་མིང་བཏགས་འོང་དུས་མིང་བཏགས་སྟངས་དེ། དེ་ནས་བཏགས་པའི་དགོས་པ་ནི། ཆོས་རྣམས་མིང་དུ་མ་བཏགས་ན། དེ་ནས་འཇིག་རྟེན་ཐམས་ཅད་རྨོངས་པར་འགྱུར། དེ་བས་མགོན་པོ་ཐབས་མཁས་པས། ཆོས་རྣམས་མིང་དུ་བཏགས་པར་མཛད་གསུངས། དེ་འདྲ་གསུངས་འོང་དུས་མིང་གིས་མ་བཏགས་ན། དེ་ནས་བླང་དོར་གྱི་གནས་ལ་རྨོངས་པ་ལ་རེད་གསུངས། དེ་གནད་ཧ་ཅང་ཆེན་པོ་ཡོད་ད་ཟེར། དཔེར་ན། དཔེ་ཆ་འདྲ་ཅིག་ཕྱོགས་སྒྲིག་ཞིག་སྒྲིག་དགོས་ན་དཔེ་ཆ་གཅིག་ལ་མིང་མེད་ན་དཀར་ཆག་ཅིག་སྒྲིག་དགོས་ན་ཐ་ན་བྲིས་ལོང་མ་རག་ཟེར། དེ་ནས་དེ་བཞིན་དུ་ལས་བཀའ་འགྱུར་དང་དེ་ཚོ་གི་ནང་དུ་ལས་མང་ཤོས་ལས་འཁོར་ཞུ་བ་པོ་དེ་ཚོ་གི་མིང་ཡར་ཞུ་འོང་དུས་དེ་ནས་འདི་ལ་མིང་འདི་འདྲ་ཐོགས་ཟེར་ནས་སྟོན་པ་གིས་གསུང་དགོས་ཡོད་རེད། མདོ་རེ་རེ་མིང་རེ་རེ་དང་མདོ་རེ་རེ་མིང་རེ་རེ་དང་དེ་འདྲའི་སྲིད་དོན་བཟོས་དགོས་ཡོད་རེད། ཡིན་ན་བཟུང་འོང་དུས་ཚོ་རེ་ཚོ་རེ་མིང་མེད་མི་དེ་ད་ཅི་འདོད་རེ་ཐུག་འོང་དུས་ལས། དཀར་ཆག་ནང་བཀོད་འོང་དུས་དེ་ནས་མིང་གསར་པ་ཅིག་འདོགས་དགོས་ན་ནི་མིང་ཡག་མོ་ཨེ་རེད་ཅིག་ཤེས་ཟེར་འདྲ་ཅིག་རེད། དེ་ཁོས་ནི་མེད་འོང་དུས་ཨ་ད་ཅི་འདྲ་དགོས་ཐུག་ཟེར་འདྲ། དེ་ནས་མཚན་དངོས་སུ་མ་སྨོས་པའི་གཟུངས་སྔགས་ཀྱིས་ཟེར་མི་འདྲ་བྱས་ནས་དཀར་ཆག་ནང་བཀོད་དགོས་དེ་འདྲ་རེད་མི་འདྲ་མི་འདུག་དེ་བཀོད་མི་འོས་པ་དཔེར་ན། དེ་ནས་དེ་འདྲ་བྱས་དུས་དཔེ་ཆ་ཟེར་མི་དེ་ལས་མིང་རེ་རེ་ཡོད་ཀྱི་དེ་ད་ཧ་ཅང་གལ་ཆེན་རེད་ཡོད་རེད་གསུངས་རེད་ཟེར། དེ་ནས་བྱེ་བྲག་ཏུ་མིང་བཏགས་སྟངས་ཀྱི་ཐོག་ནས་བཤད་ན་མིང་བཏགས་སྟངས་ཡག་པོ་ཅིག་བཏགས་ཤེས་སོང་ན། བློ་རྣོན་པོ་དབང་པོ་རྣོན་པོ་ཅིག་གིས་ཅིག་བལྟ་འོང་དུས་བསྟན་བཅོས་དེ་དབུ་བ་གི་བརྗོད་བྱ་རགས་རིམ་རགས་རིམ་ཅིག་གོ་འགྲོ་ནི་ཞིག་རེད་ཡོད་ལ་རེད་གསུངས་རེད། སྨན་པ་མཁས་པ་གི་ལག་པ་ནང་གི་རྩྭ་ལྟ་བུ། དེ་ནས་དབང་པོ་འབྲིང་པོ་ཅིག་ཡིན་ན། འདི་གསུང་རབ་འདི་སྡེ་ཚན་ག་ན་གཏོགས་ས་རེད་དེ་ཚོ་ཤེས་འགྲོ་ལ་རེད་གསུངས་ལ་རེད། དབང་པོ་རྟུལ་པོ་ཅིག་ཡིན་ན། དེ་གླེགས་བམ་མང་པོ་གི་ནང་དུ་ཚུར་ཉུག་འོང་དུས་ལ་རིག་པ་གྲོལ་བྱེད་པ་ག་ན་འདུག་ད་ཅིག་ཉུག་དགོས་འདུག་དྲན་ནས་དེ་ཉུག་འགྲོ་དུས་མིང་དེ་ཡོད་ཚར་དུས་དེ་ཉུག་བདེ་པོ་རེད་དེ་ཡོད་ལ་རེད་གསུངས་རེད། ད་དེ་ཚོ་གི་དགོས་པ་ལ་དེ་ནི་མིང་དེ་འདྲ་བཏགས་ཤིང་། མིང་བཏགས་སྟངས་ཀྱི་ཐོག་ནས་ཞུ་བ་པོའི་མིང་ཁོ་ནས་བཏགས་འོང་རྒྱུ། བརྗོད་བྱའི་ཚིག་ལ་བརྟེན་ནས་བཏགས་འོང་རྒྱུ། བརྗོད་བྱ་དོན་ལ་བརྟེན་ནས་བཏགས་འོང་རྒྱུ། རྩོམ་པ་པོའི་མིང་ཁོ་ནས་བཏགས་འོང་རྒྱུ་སོགས་ད་བཏགས་སྟངས་སྣ་ཚོགས་རེ་རེ་ཡོད་རེད། དེ་ནས་དེ་ཡིན་དུས་སློབ་དཔོན་སངས་རྒྱས་བསངས་ཀྱི་དཔེར་ན་འགྲེལ་པ་བུདྡྷ་པཱ་ལི་ཏ་འདྲ་ཞིག་ཡིན་ན། རྩོམ་པ་པོ་ཁོང་རང་གི་མིང་ཞིག་དེ་ལ་བཏགས་སྲོལ་བ་ལ་རེད། དེ་ནས་སངས་རྒྱས་བསངས་ཟེར་རྒྱ་གར་ལ་བུདྡྷ་པཱ་ལི་ཏ་ཟེར་ཡོད་ས་རེད་ལ། དེའི་འགྲེལ་བ་དེ་ལ་ཕར་བཏགས་སྲོལ་བ་ལ་རེད། དེ་རྩོམ་པ་པོའི་མིང་བཏགས་ས་དང་། དེ་ནས་ཞུ་བ་པོའི་སྒོ་ནས་མིང་བཏགས་ཟེར་བ་ནི་མདོ་ནང་དུ་ལྷ་ཡི་བུ་ར་ས་ཀྱིས་ཞུས་པའི་མདོ་ཟེར་ནས་དེ་ཚོ་དང་འདྲ། ཀོའུ་ཤི་ཀས་ཞུས་པའི་མདོ་ཟེར་ནས་འདྲ་ངོས་ལ་དེ་ཚོ་ཚང་མ་ཡིན་ན་ཞུ་བ་པོའི་སྒོ་ནས་མིང་བཏགས་པ་ཟེར་ནས་དེ་རེད། དེ་ནས་དེ་བཞིན་དུ་ལས། རྗོད་བྱེད་ཀྱི་ཚིག་ཁོ་རང་གི་ངོས་ནས་བལྟ་འོང་དུས་ད་འདི་ལ་དེའི་ཆ་ཅིག་ཡོད་འདི་ལ་རེད། 60་པ་ཟེར་བ་ཅིག་དེ་ནས་འདི་ལ་ཤོ་ལོ་ཀ་60་ཡོད་དེ་དེའི་ཆ་ནས་ཚུར་བཏགས་སོང་གི་བཟོ་དང་ད་དེ་འདྲ་བྱས་དུས་འདི་བཏགས་སྟངས་གང་གི་དབང་དུ་བྱས་པ་རེད་ཟེར་ན་ཆ་གཉིས་ཀྱི་སྒོ་ནས་བཏགས་རེད་ཟེར་དགོས་ཟེར། འདི་གཅིག་གང་འདི་རེད་ཟེར་ན་རིག་པ་ཟེར་བ་དེ་འདི་བརྗོད་གཞིའི་ཐོག་ནས་མིང་དེ་བཏགས་ཡོད་ས་རེད། དེ་ཡིན་དུས་ཅི་རེད་ཟེར་ན་འདིའི་ནང་ནས་བསྟན་འོང་དུས་དེ་ནས་བདེན་པ་གཉིས་ཀྱི་དོན་དུ་གཙོ་བོ་རིགས་ཚོགས་ཀྱི་སྐོར་ཡིན་དུས་རིགས་པ་གི་སྒོ་ནས་བདེན་གཉིས་ཀྱི་དོན་དག་ཏུ་རྒྱས་པ་དང་གཏན་ལ་དབབ་ཡོད་དུས། དེའི་དོན་དེ་གོ་བའི་ཆེད་དུ་རིགས་པ་ཟེར་གྱི་དེ་བསྟན་ཟིན་བྱས་ས། བདེན་གཉིས་རིགས་པས་གཏན་ལ་དབབ་པའི་གཞུང་ཅིག་ཡིན་ཟེར་བའི་བཟོ་ལྟ་འདྲ་ཅིག་60་པ་ཟེར་འོང་དུས། དེ་གྲངས་ཀ་དེ་ཤོ་ལོ་ཀ་60་ཡོད་ཟེར་བ་རེད། འདི་གཞུང་འདི་ལ་ཤོ་ལོ་ཀ་60་ཡོད་ཟེར། ད་ལྟ་བརྩི་འོང་དུས། འདི་གི་མགོ་གི་མཚན་དོན་དང་འགྱུར་ཕྱག་གཉིས་དེ་མི་བརྩི། ཞབས་ཀྱི་དེ་ནས་མཛད་གཞུང་དེ་མི་བརྩི་དུས་ཤོ་ལོ་ཀ་63་འདྲ་ཅིག་འདུག་དེ་ནས་དེ་ད་ལྟའི་ཕར་རགས་རིམ་དུ་བྱས་ཡོང་དུས་ནས་རེ་ཟུང་ཡོད་བསྡད་ན་ཡང་ད་60་གི་ནང་དུ་རང་རེད་འདུག་ལབ་ཀྱི་རེད་ལས། རིགས་པ་60་པ། ད་ལྟའི་ཕལ་ཆེར་ཚིག་ཟེར་བསྡད་ཆེད་དུ་བསྟན་ཡོད་པ་རེད། རེ་ཟུང་ངོ་མ་བཤད་ན་རིགས་པ་63་གྱི་ཚིག་ལེའུར་བྱས་པ་ཞེས་བྱ་བ་ཟེར་དགོས་ནི་འདྲ་བྱས་ལ་རེད་དེ། དེ་དེ་འདྲ་ཟེར་འོང་དུས་ཚིག་སྦྱོར་འདི་དེ་ཙམ་སྙན་མོ་མེད། དེ་མ་གཞི་སྡེ་ཚན་དེ་60་ནང་དུ་ནང་ལ་སླེབས་བསྡད་དུས་དེ་ནས་60་པ་དེ་ཟེར། དེ་བཞིན་དུ་60་པ་ཟེར་བ་དེ་རྗོད་བྱེད་ཀྱི་གཞུང་ཁོ་རང་ལ་ཤོ་ལོ་ཀ་60་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བཏགས་སོང་། ཚིག་ལེའུར་བྱས་པ། དེ་གའི་དེ་ནས་འདིའི་གཞུང་དེ་ཚིགས་བཅད་དང་ཚིག་ལྷུག་གཉིས་ཀྱི་ནང་ནས། ཚིག་ལྷུག་མ་ཡིན་པ་ཚིགས་བཅད་ཀྱི་ཚུལ་དུ་གནས་ཡོད་ཀྱི། ཚིག་ལེའུར་བྱས་པ་ཟེར་གྱི་དེ་དང་ཚིགས་བཅད་བྱས་པ་ཟེར་གྱི་དེ་གཉིས་མིང་གི་རྣམ་གྲངས་རེད། དེ་ཡིན་དུས་ཚིག་ལེའུར་བྱས་པ། ཞེས་བྱ་བ་ཟེར་གྱི་ནི་མིང་དེ་སྐད་དུ་བཏགས་སོ་ཞེས་པའི་དོན་ཡིན་པས་ན་རིགས་པ་60་པའི་ཚིག་ལེའུར་བྱས་པ་ཞེས་བྱ་བ་ཟེར། ད་མིང་བཏགས་སྟངས་ཀྱི་སྟེང་ནས་དོན་དག་མང་པོ་གོ་རེད་ཟེར་དུས། དཔེར་ན་ད་འདི། བརྗོད་བྱ་གི་ཐོག་ནས་བལྟ་འོང་དུས་རིགས་པ་ཟེར་གྱི་ཚིག་འདི་ལ་བརྟེན་ནས་ཅི་གོ་ཐུབ་ཡོད་ལ་རེད་ཟེར་ན། གཞུང་འདི་གི་ནང་དུ་ཁོ་རང་བརྗོད་བྱ་གཏན་ལ་དབབ་འོང་དུས། དེ་ནས་གཙོ་བོ་ལུང་དང་རིགས་པ་གཉིས་ལས། རིགས་པ་གི་ཐོག་ནས་བདེན་པ་གཉིས་ཀྱི་དོན་དག་དེ་གཏན་ལ་དབབ་དགོས་ཡོད་པ་དེ་འདྲ་ཅིག་གོ་རྒྱུ་དེ་འོག་ཏུ་ད་རིགས་པ་མང་པོ་ཞིག་གི་སྟེང་ནས་སྟོང་ཉིད་ཀྱི་དོན་དེ་གཏན་ལ་དབབ་འོང་བ་རེད། 60་པ་ཞེས་པ་དང་ཚིག་ལེའུར་བྱས་པ་ཟེར་གྱི་དེ་ཚོ་གི་མིང་ཐོག་དེ་ཉིད་ལ་གོ་བ་ག་འདྲ་སླེབས་འོང་དུ་ཟེར་ན། 60་པ་ཞེས་པའི་ཚིག་དེ་གའི་གཞུང་འདི་མང་ཉུང་ཅིག་ཟེར་གྱི་ཡོད་ས་རེད་ཧ་གོ་བ་རེད། དེ་བྱས་འོང་དུས་མང་ཉུང་ཅིག་ཟེར་ཡོད་ས་ཡོད་ཟེར་བལྟ་འོང་དུས་ཤོ་ལོ་ཀ་60་ཡོད་ཟེར། ཤོ་ལོ་ཀ་60་ཡོད་དུས་དེ་ནས་ཉི་མ་རེ་ལ་ཤོ་ལོ་ཀ་10་རེ་བློ་ལ་བཟུང་རོགས་རེ་ཡིན་ན་ཉི་མ་དྲུག་གི་བློ་ལ་འགྲོ་རྒྱུ་ཡོད་ཟེར་ལས་སུ་མི་འདྲ། དེ་ནས་ཉི་མ་རེ་ལ་ཤོ་ལོ་ཀ་དྲུག་རེ་བློ་ལ་བཟུང་བ་ཁ་ཤས་ན་ནི་ཉི་མ་10་འགོར་ས་ཡོད་ཟེར་ལས་ཡང་དྲག་ས་ཡོད་ཟེར་དེ་མི་འདྲ་གི་དེ་དེ་འདྲ་ཞིག་ནི་གོ་རྒྱུ་འདུག་ལ་རེ་ལས་དེ་ཡིན་འདི་ལ་60་པ་ཟེར། ཚིག་ལེའུར་བྱས་པ་འདི་ཟེར་བ་འདི་ནི་དེ་འདི་ཚིགས་བཅད་མི་ཟམ་གདོང་དང་བཟོ་བཟོ་ད་འདི་ཚིག་ལྷུག་རེ་དེ་ཡོད་དང་ཚིགས་བཅད་རེ་དེ་ཡོད་ན་འདི་དྲན་ཡོང་དུས་ལས་ཚིག་ལེའུར་བྱས་པ་ཟེར་ཚར་དུས་འོ་ཁོ་ཚིགས་བཅད་ཡིན་ཟེར་ལས། ད་བློ་དང་པོ་ལེན་དུས་ཏོག་ཙམ་དཀའ་ལས་རེད་ཟེར། ཡིན་ན་ཡང་ལེན་ཚར་དུས་བདེ་མོ་མ་འདྲ་ཟེར་མི་འདྲ་ཆོག་ས་ཡོད་ཟེར་ལས་ཟེར་མི་འདྲ་ཟེར། དེ་འདྲ་རེད་དེ་ལས་དེ་ལ་དེ་ནི་ཚིག་ལེའུར་བྱས་པ་ཟེར། ད་དེ་འདྲ་ཟེར་འོང་དུས་བརྗོད་བྱ་ཅི་སྟོན་ཡོད། རྗོད་བྱེད་ཀྱི་གཞུང་ཁོ་རང་མང་ཉུང་ཅི་ཟེར་ཡོད་པ་དང་ཚིག་སྦྱོར་སྟངས་ཅི་འདྲ་ཡོད་པ་དེ་ཚོ་ཚང་མ་དེ་དེའི་ཐོག་ནས་གོ་ཐུབ་མི་འདྲ་ཟེར་ནས་དེ་མིང་བཏགས་ལུགས་དེ་ད་དེ་འདྲ་ཟེར་ཡོད། དེ་སྤྱིར་བཏང་དཔེར་ན་དེ་རྐྱེན་ང་ཚོ་དཔྱད་རྩོམ་འདྲ་ཅིག་བྲིས། དཔེ་ཆ་འདྲ་ཅིག་དང་རྩོམ་བྲིས་དེ་འདྲ་བཟོ་དུས་ལ་ཡང་མིང་བཏགས་སྟངས་དེ་དང་བྱ་དགོས་གཞུང་དེ་གཉིས་དེ་ནས་ལྷུ་འགྲིག་པ་འདྲ་ཅིག་འོང་དགོས་ལ། དེ་མ་འོང་ན་ཅི་རེད་འདུག་ཟེར་དུས་འདི་སྒྲ་ཐམས་ཅད་སེལ་འཇུག་རེད་བསྡད་དུས་ནས་དེ་བཅད་ཀྱི་འགྲོ་རེད། བཅད་ཀྱི་འགྲོ་དུས་དཔེར་ན་རང་གི་གཏན་ལ་དབབ་འོང་རྒྱུ་དེ། དེ་ནས་ལྟ་བ་དང་སྤྱོད་པ་གཉིས་ཀ་དང་འདྲ་འདྲ་འདྲ་ཅིག་བྱས་ནས་གཏན་ལ་དབབ་དགོས་ཡོད་ཁ་བྱས་ན་ཡང་མིང་ཚིག་གི་ཐོག་ཏུ་ནས་ནི། དེ་ནས་དེ་ཡང་དག་གི་ལྟ་བ་གཏན་ལ་དབབ་པའི་གཞུང་ཅིག་ཅིག་ཟེར་མི་ཅིག་བྱེད་དགོས་ཁ་བྱས་ན། དེ་ཐ་སྙད་སྦྱར་སྟངས་དེ་བརྗོད་བྱ་ལ་གཞུང་དེར་ལྟོས་དགོས་ན་རྒྱ་ཆུང་སོང་བའི་འདྲ་ཅིག་རེད་དེ་འདུག་ལས། དེ་ནས་ཡང་ནང་ལྟར་ན་ངོ་མ་བཤད་འོང་དུས། ལྟ་བ་དང་སྤྱོད་པ་ཆ་ཚང་ཟེར་མི་འདུག་ཅི་བཤད་མེད་པ་ལ་ལྟ་སྤྱོད་གཉིས་ཀ་སྟོན་པའི་གི་ཅི་ཅི་ཟེར། ལྟ་སྤྱོད་གཉིས་ཀ་ད་གཏན་ལ་དབབ་ས་ཅི་ཟེར་མི་འདྲ་གི་བཟོ་དང་དེ་འདྲ་མིང་གི་སྣོད་དེ་འདྲ་ཅིག་བྱེད་དགོས་ཡོད་ཁ་བྱས་ན། དེ་ནས་མིང་དེ་ཏོག་ཙམ་ཆེ་རེད་ཁུ་སོང་གི་བཟོ་དང་འདྲ་ཅིག་རེད་འོང་དུས་ཡང་བསྟན་བཅོས་དེ་ནི་ཆུང་ཆུང་འདྲ་ཅིག་རེད། མིང་དེ་ནི་ཆེན་པོ་འདྲ་ཅིག་རེད། དེ་འདྲ་ཅིག་རེད་ཅེས་གསུངས་དུས་ལས། མི་ཚོ་རེ་མགོ་ཆེན་པོ་རེད། ལུས་པོ་ཆུང་ཆུང་རེད། དེ་ལ་ཡོད་ཙང་ལས་དེ་འོ་དེ་བཟོ་དང་འདྲ་རེད་ཤོར་འགྲོ་ལ་དེ་འདྲ་ལས། དེ་ནས་ཁོ་ཚོ་དུ་ཕར་འདྲ་འདྲ་འདྲ་ཅིག་བྱེད་ལ་ཡིན་ན། དེ་ནས་ཕོ་གསར་ཡག་པོ་དེ་འདྲ་ལ་དེ་ནས་མགོ་མཚུངས་ལུས་མཚུངས་ཟེར་མི་འདྲ་ཡོད་རེད་ལ། དེ་གི་བཟོ་དང་འདྲ་ཟེར་ནས་བསྟན་བཅོས་དེ་མགོ་མཚུངས་ལུས་མཚུངས་འདྲ་རེད་འོང་དུས་མིང་དེ་ཆེ་ཡང་མ་སོང་བ་ཆུང་ཡང་མ་སོང་བ་ཕར་བདེ་མོ་འདྲ་ཅིག་དེ་འདྲ་རྟོགས་དགོས་ད་ཡོད་ས་རེད། དེ་འདྲ་རིགས་པ་60་པའི་ཚིག་ལེའུར་བྱས་པ་ཞེས་བྱ་ཟེར། ད་མིང་བཏགས་སྟངས་ལ་དོ་སྣང་དེ་འདྲ་ཟེར་གི་རེད་སོང་། དེ་ནས་ཕྱིས་སུ་རྩོམ་གྱི་ད་འབྲི་སྟངས་ཀྱི་སྐོར་དེ་འདྲ་ཅིག་གི་ནང་ལ་བཤད་པ་གཏོང་དུས་དེ་འདྲ་བྱས་འདུག་དཔེར་ན་ཉིན་ཐོ་ད་ལོ་རྒྱུས་ཀྱི་ཟིན་ཐོ་འདྲ་ཅིག་བཀོད་དགོས་ཀྱི་དབང་དུ་བཏང་ན། གུང་གསེང་སྐབས་ཀྱི་ཟིན་ཐོ་ཟེར་ནི་འདྲ་ཅིག་ང་རང་གི་དེ་ན་ལས་ ཁ་བྱང་ཅིག་བྲིས་བཞག་ན་དཔེར་ན་ཟེར་རེད། དེ་གི་དཔྱད་རྒྱུ་དེ་ཅི་བྱས་ཚར་ལེ་རེད་ཟེར་དུས་གུང་སེང་མ་བྱས་གོང་གི་གནས་ཚུལ་ཚང་མ་དེ་འདིའི་ནང་ལ་བྲིས་མེད་ཟེར་ནས་ཚིག་དེ་གས་བཅད་ཚར་ལེ་རེད། དེ་ནས་གུང་སེང་སྐབས་ཀྱི་ཟིན་ཐོ་ཟེར་འོང་དུས། དེའི་ནང་སྟོན་རྒྱུ་དེ་ཅི་སྟོན་དགོས་ཡོད་ཟེར་ན། གུང་སེང་བྱས་ནས་འགྲོ་འདུག་དུས་དེའི་སྐབས་ཀྱི་དེ་མྱོང་ཚོར་འདྲ་མི་འདྲ་དེ་ཚོ་ཚང་མ་དེ་ཚོ་བཀོད་དགོས་ལ་འདྲ་ཅིག་སྟེ། ཕར་དགག་ཕྱོགས་ནས་གུང་སེང་སྐབས་ཀྱི་གནས་ཚུལ་མ་ཡིན་པ་གཞན་མ་ཚང་མ་འདི་ནང་སྟོན་མེད་ཟེར། སྒྲུབ་ཕྱོགས་ནས་གུང་སེང་སྐབས་ཀྱི་གནས་ཚུལ་ཚང་མ་འདི་ནང་ལ་བཀོད་ཡོད་ཟེར། དེ་བྱས་དུས་ཚད་མ་ནང་ལ་དེ་ན་སྒྲ་གཅིག་བརྗོད་ན་ཡང་དགག་སྒྲུབ་ནུས་པ་རྣམ་གཉིས་ཡོད་བཤད་ཡོད་ལ་རེད་ལ། སྒྲ་ཟེར་མི་དེ་གས་ངག་ངག་ལྷུག་ལྷུག་གི་སྒོ་ནས་དགག་སྒྲུབ་གཉིས་ཚོགས་ཡོང་བ་རེད། ངས་དགག་སྒྲུབ་གཉིས་ཚོགས་མ་དྲན་ནའང་རེད་ཀྱི་དགག་སྒྲུབ་གཉིས་དེ་འདྲ་བྱས་ནས་འགྲོ་འདུག་གི་སྒྲ་དེ། ད་དེ་འདྲའི་གཅིག་གི་ཟིན་ཐོ་དེ་བཀོད་ཚར་འགྲོ་དུས་དེ་གི་ཅི་གཏན་འཁེལ་བྱེད་དགོས་ཡོད་རེད་ཟེར་ན། ཞག་དེ་ནས་བྲིས་འོང་རྒྱུ་དེ་ཐག་བཅད་ཚར་ད། ཐག་བཅད་ཚར་དུས་དེ་དེའི་ནང་དུ་བྲིས་འོང་དུས་གུང་སེང་མ་བཞག་ལུས་ཀྱི་གནས་ཚུལ་ཚང་མ་དེ་བྲིས་བསྡད་ན་དེ་མགོ་མཇུག་མ་མཚུངས་པ་རེད་འོང་ནི་རེད། དེ་ནས་གུང་སེང་སྐབས་ཀྱི་གནས་ཚུལ་ཚང་མ་དེ་བྲིས་མེད་ན་ཡང་དེ་མགོ་མཇུག་མ་མཚུངས་པ་རེད་འོང་ནི་ཨེ་མི་རེད། དེ་བྱས་དུས་དེ་ནས་རྩོམ་ཆེ་ཆུང་ག་འདྲ་བྲིས་ན་ཡང་དེའི་མཚན་གྱི་བཏགས་སྟངས་དེ་དང་ཞག་དེ་ནས་ལྷུར་འཇུག་པ་དེ་འདྲ་འོང་དགོས་ཀྱི་རེད་གསུངས། ད་དེ་འདྲ་དེ་འདྲ་གསུངས་རེད། དེ་བྱས་དུས་ང་ཚོ་ལོ་མཇུག་ལ་རྒྱུགས་སྤྲད་འོང་དུས་ཁ་དྲོ་དེ་འདྲ་ལྟ་དུས་དེ་ནི་ལྷུ་མ་འགྲིག་འདི་འདྲ་དེ་འདྲ་དེ་ཟེར་སོང་འགྲོ་ཡོད་ད་དེ་ལས། དེ་ནས་རྩོམ་གཤིས་ཀྱི་དབང་དུ་བྱས་གང་ན་ཡང་འདི་ད་གནའ་སྔ་ཕྱི་དེ་མཁས་པ་དེ་ཚོ་རྩོམ་དེ་འདྲ་གི་མི་སྲོལ་རྒྱུན་གྱི་རྩོམ་སྟངས་བྱས་ནས་གཞུང་ཁོ་རང་རྩོམ་འགྲོ་དུས་ལ་ཡིན་ན་དེ་དཔེ་དཔེ་རྒྱན་བཟོ་སྟངས། དེ་ནས་བསྟན་བཅོས་ཁོ་རང་གི་མཚན་བཏགས་སྟངས། དེ་ནས་མགོ་གི་མཆོད་བརྗོད་དང་མཇུག་གི་མཇུག་རྩོམ་ལ་སོགས་པ་ནས་བཟུང་སྟེ་ཁོ་ཚོ་ཚང་མ་ཡོངས་སུ་རྫོགས་པ་དེ་སྲོལ་རྒྱུན་གྱི་གཞུང་ཆེན་དེ་ཚོ་ཚང་མ་གི་རྩོམ་གཤིས་དེ་བྱས་ནས་དེའི་དཔེ་དེ་ལེན་ནས་མིང་བཏགས་སྟངས་ནས་བཟུང་སྟེ་ཚང་མ་དེ་འདྲ་བྱས་ནས་འགྲོ་དགོས་རེད། དེ་ནས་དེའི་བཞིན་དུ་ལ་གལ་སྲིད་དེ་ནི་རྩོམ་གསར་པ་གི་བཟོ་ལྟ་འདྲ་ཅིག་བྱས་ནས་ཚིག་སྦྱོར་དེ་དེ་འདྲ་རེད་སོང་བ་ཡིན་ན། དེ་ནས་རྒྱལ་ནང་གི་མཚན་བཏགས་སྟངས་དེ་ཚོ་ཚང་མ་དེ་དོན་ཚན་བཅད་སྟངས་དེ་འོང་དེའི་ལྟར་དུ་བྱས་ནས་འགྲོ་ལེ་ཡིན་ན། དེ་དེ་ཡག་ཆ་ད་གི་ལས་མི་ཚེ་དེ་མ་བྱས་ན་ཅི་རེད་འགྲོ་ལེ་ཟེར་བ་འདི་ལས། དེ་ནས་ཁྲུ་ལྟ་སྟངས། དེ་ནས་དེའི་ཁ་ལ་ཅ་ལག་བཙུགས་འོང་དུས་ལ་ཀོ་བ་གི་ཀོ་འབོག་ཡོད་རེད་ལ། ཀོ་འབོག་དེ་འདྲ་ནང་ལ་ཅ་ལག་བཙུགས། དེ་ནས་ཁྲུ་ལྟ་སྟངས་བཙུགས་འོང་དུས་ལ་དེ་འདྲ་བསམ་གི་སོང་སོང་འདྲ་ཞིག་རེད་འགྲོ་རེད་ལ། དེ་ནས་ཡང་རྟ་འདྲ་ཅིག་ཞོན་ནས་འགྲོ་འདུག་དུས་ལ་ཡིན་ན། རྟ་ཡང་རྟ་སྒ་བརྒྱབ། དེ་ནས་ཀོ་འབོག་དེ་འདྲ་ནང་ལ་ཅ་ལག་དེ་འདྲ་སོང་འགྲོ་ལེ་ཡིན་ན་འོང་མགོ་མཚུངས་མི་མཚུངས་འདྲ་ཅིག་རེད་འོང་ལེ་རེད་དུས་ལ། དེ་ནས་རྩོམ་དེ་དག་ཅི་འདྲ་ཅིག་བརྩམས་ན་དེ་ཚིག་སྦྱོར་དང་དེ་འདྲ་ཡོད་འདྲ་བྱས་ནས་འགྲོ་དགོས་པ་ཞིག་རེད། རིག་པ་གྲོལ་བྱེད་ཀྱི་ཚིག་ལེའུར་བྱས་པ་ཞེས་བྱ་བ་ཟེར་དེ་མཚན་དོན་རེད། ད་འཇུག་བྱ་གི་དབང་དུ་བྱས་ན་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཞེས་པ་སྟེ། དེ་ནས་འདི་ད་ཕྱོགས་གཅིག་ནས་སྡེ་སྣོད་ངོས་འཛིན་གྱི་དབང་དུ་བྱས་ན། བསླབ་པ་ཤེས་རབ་ཀྱི་བསླབ་པ་དེ་འདིའི་ནང་དུ་བརྗོད་གཞི་གཙོ་བོ་བསྟན་དགོས་ཡོད་དུས་དེའི་རྒྱུ་མཚན་ལ་བརྟེན་ནས་རྗེ་བཙུན་འཇམ་དཔལ་དབྱངས་ལ་ཕྱག་འཚལ་བ་རེད། དེ་ཕྱི་ནས་སློབ་པའི་སྒྲ་ལ་ཕྱག་འཚལ་བ་ཡིན་གྱི་རེད། དེ་ཡིན་དུས་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། དེའི་ནང་ནས་འཇམ་ཞེས་པས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཐུགས་རྒྱུད་ལ་ཉེས་པའི་རྩུབ་རེག་ཆགས་སྡང་རྨོངས་གསུམ་ལ་སོགས་པའི་སྐྱོན་ཡོངས་སུ་རྫོགས་པ་དེ་དག་ཟིན་པ་ཡིན་པས་ན་འཇམ། དཔལ་ཞེས་པ་དེ་རང་དོན་དང་གཞན་དོན་དེ་དོན་གཉིས་ཀྱི་དཔལ་ཕུན་སུམ་ཚོགས་པའི་ཡོན་ཏན་མཐར་ཐུག་པ་མངོན་དུ་གྱུར་ཡོད་པའི་དཔལ་དེ་དོན་དུ་སྤངས་རྟོགས་ཕུན་སུམ་ཚོགས་པའི་ངོ་བོ་ཅན། སྐུའི་ན་ཚོད་ཀྱི་དབང་དུ་བྱས་ན་བགྲེས་རྒུད་དང་བྲལ་བ་གཞོན་ནུ་ལང་ཚོ་16་ལོན་པའི་ན་ཚོད་ཅན་བྱས་ནས། དེ་ནས་རྗེ་བཙུན་འཇམ་དཔལ་དབྱངས་དེ་སྐུ་དེ་འདྲ་ཡིན་པ་ཡིན་དུས་གཞོན་ནུར་གྱུར་པ། དེ་ལ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ལོ། གུས་པ་ཅིའི་ཕྱིར་ཕྱག་འཚལ་བ་ཡིན་ཟེར་ན། འདི་འཇུག་བྱ་ཡིན་པའི་དབང་དུ་བཏང་ན། བསྒྱུར་བ་པོས་བསྟན་བཅོས་འདི་བསྒྱུར་བ་ལ་བར་ཆད་མེད་ཅིང་བསྒྱུར་མཐར་ཕྱིན་ནས་བསྟན་བཅོས་འདི་གཞན་དོན་རླབས་ཆེན་པོ་ཅིག་འགྲུབ་ཐུབ་པའི་ཆེད་དུ་རྗེ་བཙུན་འཇམ་དཔལ་དབྱངས་ལ་གསོལ་བ་འདེབས་ཀྱི་དེ་ལྟར་དེ་འདྲའི་བྱས་ཀྱི་ཡིག་ཐོག་ཏུ་བཀོད་འོང་རྒྱུ་གི་གུས་པ་ནི། གཞུང་འདིའི་ཐོག་ཏུ་འཆད་ཉན་དང་ཐོས་བསམ་དང་འདི་རྩ་བློ་ལ་བཟུང་དུ་དེ་ཚོ་ཚང་མ་གིས་ཚིག་འདིའི་དོན་དེ་རྗེས་དྲན་བྱས་རྗེ་བཙུན་འཇམ་དཔལ་དབྱངས་ལ་གསོལ་བ་འདེབས་ཀྱི་དེ་ལྟར་དེ་འདྲའི་བྱས་བཞག་ན། འཆད་ཉན་དེ་ལ་བར་ཆད་མེད། འཆད་ཉན་དེ་མཐར་ཕྱིན། འཆད་ཉན་བྱས་དེ་ལས་ཀྱི་དོན་དག་དེ་གིས་གཞན་ལ་ཕན་ཐོགས་ཐུབ་པ། དེ་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་དེ་ནས་བྱིན་རླབས་རང་རྒྱུད་ལ་ཞུགས་ནས་རིག་པ་གྲོལ་བཅུག་པའི་ཚིག་དང་དོན་ཡོངས་སུ་རྫོགས་པ་དེ་ལ་དེ་ནས་སྒྲོ་འདོགས་ཆོད་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་ཅི་རྟོགས་ཡོད་ན་དེ་འདྲ་འདྲ་ཅིག་དང་རྟོགས་ཐུབ་པ་ཤོག་དྲན་ནས་རྗེ་བཙུན་འཇམ་དཔལ་དབྱངས་ལ་གསོལ་བ་རྩེ་གཅིག་ཏུ་བཏབ་ནས་དེ་ནས་བསྟན་བཅོས་འདི་ལ་ལྟ་དུས་ལས་འགོ་བཙུགས་སོང་བ་ཡིན་ན། དེ་ནས་འདྲ་ལས་མ་རེད་འདུག་ལས་དེ་དེའི་རྒྱུ་མཚན་ཞིག་ཡིན་གསུངས་རེད། དེ་མཚན་དོན་ལ་འཇུག་བྱ་གཉིས་རེད། ད་མཆོད་བརྗོད་དེ་འདྲ་ཡོང་ན། དེ་ནས་གཞུང་དོན་དེ་མཚན་དོན་ལ་འཇུག་བྱ་རེད། དེ་ནས་གཉིས་པ། རྩོམ་གཞིའི་སྟོན་པ་གཞུང་གི་དོན་དེ་ལ་སྐྱེ་འགག་བྲལ་བའི་རྟེན་འབྲེལ་རྟོགས་པའི་ཆེ་བ་ཉིད་ཀྱིས་སྟོན་པ་ལ་མཆོད་པར་བརྗོད་པའི་བརྗོད་གཞི་གཙོ་བོ་རྟེན་འབྲེལ་གྱི་རིགས་པས་སྐྱེ་འགག་མེད་པའི་དོན་གཏན་ལ་དབབ་པ་རྩོམ་པའི་དགེ་བ་ ལུས་ཅན་རྣམས་ཀྱི་ཚོགས་གཉིས་རྫོགས་ཏེ་སྐུ་གཉིས་ཐོབ་པའི་ཕྱིར་དུ་བསྔོ་བ་དང་ཟེར་ཏེ་དེ་དག་གསུམ་ཡོད་པ་ལས་དང་པོ་རྟེན་འབྲེལ་སྐྱེ་འགག་བྲལ་བའི་རྟེན་འབྲེལ་རྟོགས་པའི་ཆོས་ཉིད་ཀྱིས་སྟོན་པ་ལ་མཆོད་བརྗོད་ཟེར་བ་དེ་ནི་གོང་གི་བཤད་དང་བརྒྱུད་པ་དང་ཚུལ་འདི་ཡིས་ནི་སྤོང་འགྱུར་བ་རྟེན་ཅིང་འབྱུང་བར་གསུངས་པ་ཡི་ཐུབ་དབང་དེ་ལ་ཕྱག་འཚལ་ལོ་ཟེར། གོང་གི། གོང་གི་ཟེར་ཡ་དེ་སྤྱིར་བཏང་སྤྱི་སྒྲ་ཡིན་ན་ཡང་ཞབས་ཀྱི་ཐུབ་དབང་དེ་ལ་ཕྱག་འཚལ་ལོ་ཞེས་པ་ལྟ་བུའི་ཚིག་དང་སྦྲེལ་འོང་དུས། ད་འདི་ཐུབ་པ་ལ་གོ་འགྲོ་ཟེར། དེའི་ནང་ནས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་ལ་གཙོ་བོ་གོ་ཆོག་ས། དེ་བྱས་འོང་དུས་ལ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་གོང་གི། བཤད་དང་བརྒྱུད་པ་དང་ཟེར། དེ་ནས་བཤད་པ་དང་བརྒྱུད་པ་དང་ད་གནས་པ་ལ་སོགས་པ་ད་མཐའ་བརྒྱད་ཀྱི་སྤྲོས་པ་དང་བྲལ་བ་དེ་ཡིན་རྒྱུ་རེད། དེ་ཡིན་དུས་སྐྱེ་འགག་གནས་གསུམ་གྱི་སྤྲོས་པ་ཐམས་ཅད་དང་བྲལ་བའི་དོན་འདི་ཟེར་བརྒྱུད་པ་དང་། ཚུལ་འདི་ཡིས་ནི་གསུངས་རེད། ཚུལ་འདི་ཡིས་ནི་ཟེར་ཚུལ་ཟེར་གྱི་དེ། སྤྱིར་བཏང་གནས་སྟངས་ཞེས་པ་ལྟ་བུ་རེད་དེ་ཡོད་ལ་རེད་དེ་ལས། གནས་སྟངས་འདི་གནད་འགག་འདི་ཡིས་ནི་ཞེས་པ་ལྟ་བུ་གི་གོ་བ་རེད་དེ་རེད། འདི་ཡིས་ནི་ཞེས་པའི་འདི་སྒྲ་དེ་ག་ན་བཞག་དགོས་འདུག་ཟེར་ན་ཞབས་ཀྱི་རྟེན་ཅིང་འབྱུང་བར་གསུངས་པ་ཡི་ཟེར་འོང་རྒྱུ་དེའི་ཐོག་ལ་བཞག་དགོས། དེ་བྱེད་དུས་རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་འདི་ཡིས་ནི་སྤོང་བར་གྱུར་པ་ཞེས་པ་ལྟ་བུ་སྟེ། རྟེན་ཅིང་འབྲེལ་བར་འབྱུང་བའི་ངང་ཚུལ་ཇི་ལྟ་བ་བཞིན་དུ་རྟོགས་པ་དེ་ཡི་སྟོབས་ཀྱིས་དེ་ཡི་དབང་གིས་སྐྱེ་བ་དང་འཇིག་པ་གནས་པ་དང་ལ་སོགས་ཀྱི་ད་དོན་དམ་དུ་སྤྲོས་པའི་མཚན་མ་ཐམས་ཅད་ལས་གྲོལ་ཞིང་ཐ་སྙད་དུ་འཁོར་འདས་རྒྱུ་འབྲས་ཡོངས་སུ་རྫོགས་པ་སྟེ། རྟེན་ཅིང་འབྲེལ་བར་འབྱུང་བའི་སྒོ་ནས་བླང་དོར་བྱེད་ཤེས་བསྡད་པ་ལྟ་བུ་ཞིག་དོན་ཏེ། གཉིས་ཆ་གཉིས་གོ་འདུག་པས་ད་རྟེན་འབྲེལ་ཟེར་མི་འདི་ནང་ཆ་གཅིག་སྟེ་རྟེན་འབྲེལ་ཟེར་བའི་ལྟོས་གྲུབ་གོ། ལྟོས་གྲུབ་ཡིན་པས་ཆོས་ཐམས་ཅད་ལྟོས་ནས་གྲུབ་པ་བརྟེན་ནས་བྱུང་བ་རྐྱེན་ལ་རག་ལས་པ་དུ་གོ་བ་དེ་སྐྱེ་འོང་དུས་སངས་རྒྱས་དགོས་ན་དགྲ་བཅོམ་ཐོབ་དགོས་ན་རང་སངས་རྒྱས་རེད་དགོས་ན་འཁོར་བ་རིགས་དྲུག་ག་འདྲ་རེད་འགྲོ་ན་ཡོངས་སུ་རྫོགས་པ་དེ་སོ་སོའི་རྒྱུ་རྐྱེན་ལ་རག་ལས་བསྡད་པ་རེད་ཟེར་རྒྱུ་གི་ཐ་སྙད་ཀྱི་གོ་དོན་གཅིག་དང་། རྒྱུ་རྐྱེན་ལ་རག་ལས་ཤིང་ལྟོས་ནས་གྲུབ་པ་ཡིན་པ་རྒྱུ་མཚན་དེ་ཉིད་ཤེས་ན་རང་གི་ངོ་བོའི་སྒོ་ནས་གྲུབ་པ། བདེན་པར་གྲུབ་པ། ཚུགས་ཐུབ་ཏུ་གྲུབ་པ། དེ་ནས་རྟག་བརྟན་ཐེར་ཟུག་གི་དངོས་པོ་ཞེས་བྱ་བ་ཞིག་ད་སྐྲ་ཚད་ཙམ་ཞིག་ཏུ་ཡོད་མ་རེད། ཡོད་ཚད་ཚང་མ་རྐྱེན་དང་ལྟོས་ནས་གྲུབ་པ་ཤ་སྟག་རེད་ཟེར་མཁན་གྱི་གོ་བ་དེ་བསྟན་ཡོད། དེ་ལྟ་བུའི་གི་ད་ལྟ་འདི་གི་རྟེན་འབྲེལ་ཡིན་པ་དང་རྟེན་འབྲེལ་ཡིན་པའི་གནད་ཀྱིས། དེ་ནི་རང་བཞིན་བདེན་པར་མ་གྲུབ་པའི་གོ་བ་དེ་ཚུལ་འདི་ཡིན་ནོ། དེ་འདྲའི་སྟོང་དང་རྟེན་འབྲེལ་གནད་གཅིག་པའི་གོ་བ་འདི་ཚུལ་བཞིན་དུ་ཁོང་དུ་ཆུད་སྟོབས་ཀྱིས། སྐྱེ་འགག་གི་སྤྲོས་པ་ཐམས་ཅད་སྤངས་པར་གྱུར་པ་ཡི་ཐུབ་དབང་དེ་ལ་ཕྱག་འཚལ་ལོ། སོ་ཐུབ་པའི་དབང་པོ་སངས་རྒྱས་བཅོམ་ལྡན་འདས་དེ་ལ་ཕྱག་འཚལ་ལོ། ད་སློབ་དཔོན་ཀླུ་སྒྲུབ་ཁོང་རང་གིས། རྣམ་གཡེང་བཟོད་དུ་མི་འདུག་ཅེས་གསུངས་རེད། དཔེར་ན་རྩ་ཤེས་རབ་ཀྱི་ནང་དུ་ལས་ཡང་གོང་གི་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ་ཆད་པ་མེད་པ་རྟག་མེད་པ་འོང་མེད་པ་འགྲོ་མེད་པ་ཐར་པའི་དོན་མེད་དོན་ཉིད་མེད་སྤྲོས་པ་ཉིད་ཡིན་ཞེས་སྟོན་པ་རྫོགས་པའི་སངས་རྒྱས་རྣམས་ཀྱི་དམ་པ་དེ་ལ་ཕྱག་འཚལ་ལོ་ཞེས་གསུངས་ཤིང་། སྨྲ་བའི་དམ་པ་དང་སྨྲ་བའི་རྒྱལ་པོ་དང་སྨྲ་བའི་ཁྱུ་མཆོག་གཉིས་དང་འགྲོ་བའི་གནད་འགག་གཙོ་ཆེ་ཤོས་དེ་རྟེན་འབྲེལ་གྱི་དོན་དག་ཚུལ་བཞིན་དུ་བཤད་ཐུབ་པ་དེ་གི་ཐོག་ནས་གསུངས་པ་རེད། འདིའི་སྐབས་སུ་ཡང་རྟེན་ཅིང་འབྲེལ་བར་འབྱུང་བའི་གི་ངང་ཚུལ་ཟབ་མོ་ཇི་ལྟ་བ་བཞིན་དུ་རྟོགས་པ་དེའི་ཆ་ནས་སྟོན་པ་ལ་མཆོད་བརྗོད་བྱེད་ཀྱི་དེ་བརྗོད་བྱ་དང་མཐུན་པའི་མཆོད་བརྗོད་ཟེར་གྱི་དེ་རེད་ཡོད་རེད། དེ་སྤྱིར་བཏང་སྟོན་པ་ལ་དཔེར་ན་མཆོད་བརྗོད་བྱེད་འོང་དུས་གཞུང་གཞན་མ་གི་ནང་དུ། དེ་ནས་མཁྱེན་བརྩེ་ནུས་གསུམ་གྱི་སྒོ་ནས་བསྟོད་དགོས་པ་དེ་འདྲ་འདྲ། མཛད་པ་12ཀྱི་སྒོ་ནས་བསྟོད་པ་མཛད་དགོས་པ་དེ་འདྲ་འདྲ། དེ་ནས་སྐུ་བཞི་ཡེ་ཤེས་ལྔ་ལྡན་གྱི་སྒོ་ནས་བསྟོད་པ་མཛད་དགོས་པ་དེ་ལ་སོགས་པ་ད་སངས་རྒྱས་ཀྱི་ཡོན་ཏན་ནི་མཐའ་མེད་པ་ཡིན་དུས། ཆ་ག་འདྲ་ཞིག་གི་སྟེང་ནས་བསྟོད་ན་ཡང་དེ་ནི་བསྟོད་མཁན་གྱི་གདོང་དེ་ནི་དེ་ནི་བསྟོད་ས་གི་ནི་ཡོན་ཏན་ཆ་མང་པོ་གི་ཐོག་ནས་བསྟོད་ཆོག་འདུག་རེད། དེར་སློབ་དཔོན་ཀླུ་སྒྲུབ་དེ་སངས་རྒྱས་བཅོམ་ལྡན་འདས་ལ་ངོ་མཚར་བཤད་འདུག་ས་གི་དེ་ནི་ཆ་ཡོད་ཡོད་མེད་མེད་དེ་རྟེན་ཅིང་འབྲེལ་བར་འབྱུང་ཆོས་གསུངས་པ་འདུག་འདུག་ལས་དེ་སྨྲ་བའི་རྒྱལ་པོ་རེད་གསུངས་གསུངས་ནས་དེ་ཅུང་ཅུང་གསུངས་འདུག་ལ། དེ་ཡིན་དུས་དེ་ནས་བཤེས་སྤྲིང་དུ་འདི་ཚོ་གི་ནང་དུ་ལ་ད་དེ་འདྲ་མང་པོ་གསུངས་སོང་ལས། ད་མདོར་ན་སྟོན་པ་གཞན་སུ་གཅིག་ལས་མེད་འདུག་འདུག་ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་སྟངས་ཐུན་མོང་མ་ཡིན་པའི་ཆོས་དེ་ག་འདྲ་རེད་གསུངས་འདུག་ཆོས་ཐམས་ཅད་རྟེན་འབྲེལ་དུ་གསུངས་འདུག་དེ་ནང་པ་སངས་རྒྱས་ཀྱི་ཆོས་ཐུན་མོང་མ་ཡིན་པའི་ཡིན་ཟེར་གྱི་རེད། དེ་ཡང་སྡུག་བསྔལ་རང་གིས་བྱས་པ་དང་གཞན་གྱིས་བྱས་དང་གཉིས་ཀས་བྱས་སྒྱུ་མའི་རྟོག་གེ་པ་ཡི་དང་ཆོས་ཀྱི་རྟེན་ཅིང་འབྲེལ་བར་གསུངས་གསུངས་འདུག་ལས། དེ་ནི་རྟེན་ཅིང་འབྲེལ་བར་འབྱུང་བ་འདི་ཚུལ་ཇི་ལྟ་བ་བཞིན་དུ་ད་བཤད་བཞིན་མཁན་དེ། འཇིག་རྟེན་འདིའི་ཐོག་ཆོས་ལུགས་འདྲ་མི་འདྲ་སྣ་ཚོགས་པ་དེ་འདྲ་བྱུང་བ་རེད་དེ། སྟོན་པ་གཞན་སུ་གཅིག་གིས་རྟོགས་མ་ནུས་པ་རེད་དེ། ད་རྟེན་འབྲེལ་གྱི་གནད་འདི་རེད་འདུག་རྟེན་འབྲེལ་གྱི་གནད་དེ་ཚུལ་ཇི་ལྟ་བ་བཞིན་དུ་བཤད་མཁན་དེ་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཡིན་དུས། དེའི་གི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་ལ་ངོ་མཚར་བྱས་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་མཆོད་པར་བརྗོད་པ་སྟེ། ཞལ་ནས་བསྟན་འོང་གི་དེ་ཡང་། ད་འདི་རིགས་པ་60་པ་འདི་གའི། དེ་རིགས་པ་60་པ་དང་རྩ་ཤེས་རབ་ཀྱི་ཁྱད་པར་དུ་བཤད་འོང་དུས་ལས། མཁས་པ་འགའ་རེ་གིས་གསུངས་འོང་དུས་ལས། དེ་ནས་རང་ལུགས་དགག་པ་དང་གཞན། རང་སྡེ་དང་གཞན་སྡེ། ཐུན་མོང་དུ་འགོད་པ་དང་རང་དོན་བྱེ་བྲག་ཏུ་འགོད་པ་ལྟ་བུའི་སྒོ་ནས་ཁྱད་པར་ཡོད་ཟེར་བ་དང་། མཁས་པ་འགའ་རེ་གིས་རྣམ་བཅད་སྟོང་ཉིད་རྣམ་བཅད་དགག་པའི་སྒོ་ནས་བསྟན་པ་དང་ཡང་བཅད་སྒྲུབ་པའི་སྒོ་ནས་བསྟན་པ། དེ་གཉིས་ཀྱི་སྒོ་ནས་ཁྱད་པར་ཡོད་གསུང་མཁན་འདྲ། ད་ཡང་བཅད་སྒྲུབ་པ་ཟེར་ན་དོན་དུ་རྟེན་འབྲེལ་གྱི་སྣང་བ་གི་སྟེང་དུ་ནང་ལ། རང་བཞིན་བདེན་གྲུབ་ལ་སོགས་པའི་སྤྲོས་པ་བཀག་དགོས་ཀྱི་དེ་ཚོ་ཚང་མ་དེ་ཕར་བཀག་ཚར་དུས། སྤྲོས་པ་བཀག་ཤུལ་གྱི་རྟེན་འབྲེལ་ཡང་དག་པའི་ཚུལ་དེ་ཚུལ་གྱི་ཐ་སྙད་དུ་རྩ་འདོན་བཟུང་སྟོན་འོང་གི་རིགས་པ་དྲུག་ཅུ་པ་དེ་ཁྱད་ཆེ་ལེ་རེད། རྩ་བ་ཤེས་རབ་དེ། རྩ་འདོན་བཟུང་དུ་སྟེ། དགག་ཕྱོགས་ནས་བསྟན་རྒྱུ་དེ་རེད་མ་གཏོགས་པ་རྟེན་འབྲེལ་གཞུང་ལ་ལྟ་དགོས་ཀྱི་དེ་ནི་ཚུལ་བསྟན་རྒྱུ་དེ་དེ་ཉུང་རེད་ཟེར་དེ་འདྲའི་བཤད་རེད་ཟེར། དེ་ཀུན་མཁྱེན་གྱིས་དེ་འཐད་ཕྱོགས་འདྲ་དགག་པ་ཡིན་ས་རེད། དེ་འདྲའི་གསུངས་རེད། ང་ཟེར་བ་དེ་འདྲའི་བཞེད་རེད་འདྲ་ཟེར་དེ་འདྲ་ཡོད་སོང་ལས། དེ་གཞུང་ཁོ་རང་ལས་མི་རིམ་པ་བཞིན་དུ་ལྟ་འགྲོ་དུས་ལས། ད་ལྟ་སྟོང་ཉིད་ཀྱི་ཆ་དེ་འདྲ་བཤད་དགོས་ས་ཡང་མང་པོ་རེད་བསྡད་འདུག་དེ་ནས་སྒྱུ་མ་དང་རྨི་ལམ་ལྟ་བུའི་སྒོ་ནས་བཤད་དགོས་ས་དེ་འདྲ་ཡང་ད་མང་པོ་འདྲ་ཅིག་འདུག་དེ་ཡིན་དུས། སྙན་ངག་འདྲ་ཅིག་དེ་འདྲ་འདུག་དེ་སྒྱུ་མ་ལྟ་བུ་དེ་དེ་སོ་སོ་རྩ་འདོན་བྱས་རེད་ཟེར་ན་དེའི་ཆ་དེ་མང་པོ་འདུག་དེ་ནི་རྩ་བ་ཤེས་རབ་ལས་ཡང་། རང་བཞིན་22ཡན་ཆད་དེ་འགོག་པ་དང་ཤེར་ཕྱིན་འདྲ་ཅིག་དེ་ནས་མན་ཆད་དེ་ནས་ལས་དེ་ནས་རྟེན་འབྲེལ་སྒྱུ་མ་ལྟ་བུའི་སྐོར་དེ་ཡང་མ་གི་རྩ་ཁོ་རེ་ཁོ་རང་གི་ནང་དུ་ཡང་མང་པོ་ཐུག་ཐུག་འདུག་ཡོད་མི་འདྲ་ཅིག་དེ་འདྲ་ཅིག་རེད་འདུག་ལས་དེ་ལྟར། ཧྲིལ་གྱིས་དྲིལ་ན་ནི་རྒྱས་བསྡུས་ཀྱི་ཁྱད་འདྲ་ཅིག་རེ་རེ་ཡོད་ས་རེད། རྩ་བ་ཤེས་རབ་དེ། སྟོང་དང་རྟེན་འབྱུང་དེ་རྒྱས་པར་བཤད་དགོས་ལ་འདྲ་ཅིག་རིགས་པ་དྲུག་ཅུ་པ་དེ་ཤོ་ལོ་ཀ་60གི་སྟེང་ནས་བསྟན་འོང་དུས་དེའི་དོན་དག་དེ་མི་བསྡུས་བསྡུས་བྱས་ནས་བཤད་དགོས་པ་ལྟར་གྱི། ཚད་མ་རྣམ་འགྲེལ་དང་རྣམ་ངེས་གཉིས་ཀྱི་ཁྱད་པར་དེ་བཤད་དུས། དེ་རྣམ་འགྲེལ་དེ་རྒྱས་པར་བཤད་དགོས་པ་ལྟར་གྱི་ལ། རྣམ་འགྲེལ་རྣམ་ངེས་དེ་མི་བསྡུས་བསྡུས་བཤད་དགོས་པའི་བཟོ་ལྟ་འདྲ་ཅིག་དེ་འདྲ་ཅིག་ལ་ཟེར་ལེ་ལས། དེ་ནས་དེ་འདྲ་གི་གཞུང་འདྲ་ཡོད་ད་དེ་ནས་དཔེར་ན། དབུ་མ་སྤྱི་དོན་དང་ལྟ་བ་ཤན་འབྱེད་གཉིས་འདྲ་ཅིག་འབྲི་ག་ལ་ཡིན་ན། བརྗོད་བྱ་ཧ་ལམ་གཅིག་པ་རེད་དེ་ཡོད་ལ་རེད་དེ། ལྟ་བ་ཤན་འབྱེད་ཀྱི་ནང་དུ་ནང་དུ་དེའི་དོན་དག་དེ་མི་བསྡུས་བསྡུས་བྱས་ནས་བཤད་དགོས་པ་ལྟར་གྱི། དེ་འདྲ་པོ་ཅིག་དེ་འདི་ཡང་རྩ་བ་ཤེས་རབ་དེ་རྒྱས་པར་བཤད་དགོས་ལ་འདྲ་ཅིག་འདི་སྟོང་པ་དང་རྟེན་འབྲེལ་གྱི་དོན་དག་དེ་མི་བསྡུས་བསྡུས་བྱས་ནས་བཤད་དགོས་པ་ལྟར་གྱི། ད་དེ་ཟེར་ཅིག་གི་ཁྱད་ཡོད་རེད་ཟེར་ན་ཡང་མི་ཆོག་རྒྱུ་མི་འདུག་དེ་ཡིན་དུས་ལས་གང་གིས་ཤེས་དང་འཇིག་པ་དང་། ཚུལ་འདི་ཡིས་ནི་སྟོང་འཇུག་པ། རྟེན་ཅིང་འབྱུང་བར་གསུངས་པ་ཡི། མཐོང་བ་དེ་ལ་ཕྱག་འཚལ་ལོ། ཞེས་བྱ་བ་གསུངས།